ཨ་ནི་ད་འདུག་སེ་ཁ་སྔོན་གྱི་རྒྱུན་མཐུད་བྱས་མར་ཞུ་ཡ་ཡིན། ད་ཁ་སང་གི་རྒྱུན་མཐུད་ས་དེ་འོ་དེ་བར་དུ་ཞུས་གྲུབ་པ་རེད། ད་མདོར་བསྡུས་ནས་བཤད་ན་རིག་གནས་གསར་བརྗེ་ཆེན་པོ་འགོ་ཚུགས་པའི་ནང་ལོགས་ནས་བྱས་མཇུག་མ་སྒྲིལ་བར་དུ་ད་འདུག་སེ་ལས་འགུལ་ཆེ་ཕྲ་ཆུང་གསུམ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ཨ་ནི་དེའི་ནང་ལོགས་ནས་དང་ཐོག་ཁོ་རང་ཡང་གསར་བརྗེ་ཟེར་མཁན་དེ་གལ་ཆེན་པོ་ཡིན་པ། ཨ་ནི་དེའི་གཞུག་གུ་ཡ་ད་གསར་བརྗེ་ཟེར་མཁན་དེ་བྱེད་དགོས་ཀྱི་ཡོད་ན། ཨ་ནི་རྙིང་པ་དེ་ཚོ་ཕར་གཏོར་དགོས་ཀྱི་ཡོད་པ། རྙིང་པ་མ་གཏོར་ན་ཨ་ནི་གསར་པ་བཙུགས་ཐུབ་ཀྱི་མ་རེད་ཟེར། དེ་མའོ་ཙེ་ཏུང་གི་ད་ཅིག་ག་སོག་རེད། རིག་པའི་གཞུང་ལུགས་རུ་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱེད་དུས་ག་ནས་ད་རྙིང་པ་ཆ་ཚང་གཏོར་ཚར་བའི་བར་དུ་ཕྱིན་ཚར་བ་རེད། ཨ་ནི་འདི་དག་ད་གསར་པ་དེ་བཙུགས་ཡོང་དུས་ག་ནས་ཨ་ནི་རྙིང་པ་གཏོར་ཚར་དུས་ག་ནས་ཨ་ནི་གསར་པ་དེ་བཙུགས་པ་ལ་ཡ་ད་ཆབ་སྲིད་ཀྱི་ལས་འགུལ་ག་འདྲ་ཅིག་ཡིན་ནའི་ལས་འདི་ལམ་ལྷོང་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན་ཨ་ནི་དྲིལ་བསྒྲགས་ཀྱི་ལས་ཀ་དེ་སྔོན་ཚུད་ནས་ཡག་པོ་ཞེ་པོ་བྱེད་དགོས་ཀྱི་ཡོད་དུས་ག་ནས་ཨ་ནི་དྲིལ་བསྒྲགས་བྱེད་མཁན་གྱི་ཨ་ནི་འདུག་སེ་རྒྱ་ནག་ནས་ཆེད་མངགས་ཡོང་པའི་མི་སྣ་འདི་གའི་ངོ་སྤྲོད་ཞུས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བོད་ནས་བྱས་པའི་གནས་ལས་ད་ད་ལྟ་ངས་གང་ལྟར་ཡང་པར་དེ་ཕུལ་བཞག་ཡོད། དེ་ཚེ་བརྟན་སྒྲོལ་མ་རེད། དེ་ཁོང་གི་ལོ་རྒྱུས་དང་བཅས་བྱས་ཨ་ནི་འདུག་སེ་བྱས་ད་སྔོན་འགྲོའི་ཆ་རྐྱེན་རེད་དེ་གའི་ཆ་ཚང་མ་ཞུས་གྲུབ་པ་རེད། འོ་དེ་བྱེད་དུས་ག་ནས་ད་ད་རེས་འདིར་ཞུ་ཡག་དེ་ག་རེ་ཡིན་པ་ཟེར་ན། ད་གཞུང་རྙིང་པ་དང་མ་ལག་རྙིང་པ་ཆ་ཚང་གཏོར་ཚར་དུས་ག་ནས་ད་གསར་པ་དེ་བཙུགས་ག་སླེབས་དུས་ག་ནས་ཨ་ནི་སྔ་མ་གཏོར་མཁན་གྱི་ནང་ལོགས་ལ་ཧུར་བརྩོན་ཆེན་པོ་ཞེ་པོ་ཅིག་ཚང་མ་ལོ་ཡོངས་གྲགས་གཅིག་གྱུར་གྱི་ཧུར་བརྩོན་བྱས་བསྡད་མཁན་དེ་གས་ལ་ཡ་ཨ་ནི་ད་འགལ་ཟླ་བྱུང་བྱས། གང་ཡིན་ཟེར་ན་ཨ་ནི་དབང་ཆ་དེ་སོ་སོ་ཡོང་ཡག་གི་ཆེད་དུ་ཨ་ནི་དབང་ཆའི་འཐབ་རྩོད་ཆེན་པོ་ཞེ་པོ་ཞིག་ཚུགས་པ་རེད། འོ་དེ་བྱེད་དུས་ག་ནས་ཨ་ནི་དབང་ཆའི་འཐབ་རྩོད་འདིའི་ནང་ལོགས་ལ་ཡ་ཨ་ནི་ཤོག་ཁག་གཉིས་ཆགས་པ་རེད་པ། འདི་ངས་ཁ་སང་རོབ་ཙམ་ཅིག་ཞུས་གྲུབ་པ་རེད། འོ་དེ་བྱེད་དུས་ག་ནས་ད་ད་རེས་ངས་ཆེད་སུ་མངགས་བྱས་ཞུ་ཡག་དེ་ག་རེ་ཡིན་པ་ཟེར་ན་ཨ་ནི་དབང་ཆའི་འཐབ་རྩོད་འདི་དང་པོ་ཨ་ནི་ཞི་བའི་ངང་ནས་དབང་ཆའི་འཐབ་རྩོད་བྱས། ད་དེ་ནས་ག་ལེ་ག་ལེ་ལ་ཡ་དབང་ཆའི་འཐབ་རྩོད་དེ་རྒྱ་ཆེར་ཆེར་ཆེར་ཕྱིན་བྱས་ཨ་ནི་དྲག་སྤྱོད་ཀྱི་ལས་ལ་ཡ་ཞུགས་པའི་དུས་ཚོད་ཅིག་བྱུང་བ་རེད། འོ་དེ་བྱེད་དུས་ག་ནས་དེ་ནས་མར་འགོ་བཙུགས་བྱས་འདུག་སེ་ལྷན་རྒྱས་ཚོ་ལ་ཡ་དེ་ད་སྙན་སེང་ཞིག་ཞུས་ན་བསམ་བསམ་རེ་ཞིག་དྲན་སོང་། ད་ངས་གང་དེ་ཡ་པར་གཉིས་ཕུལ་བཞག་ཡོད། ད་དེ་ཤོག་ཁག་ཁག་གཉིས་ཆགས་ཚར་དུས་ག་ནས་ཨ་ནི་ཤོག་ཁག་ཁག་གཉིས་དེ་དབྱེ་བ་ཕྱེ་ཡག་ཆེད་དུ་ཨ་ནི་སོ་སོ་སོའི་དཔུང་རྟགས་དཔུང་པའི་སྒང་ལ་ཡ་དཔུང་རྟགས་དམར་མོ་བཏགས་ཡག་གི་གོམས་སྲོལ་ཆེན་པོ་དེ་དར་པ་རེད། འདི་དར་དུས་ག་ནས་ཨ་ནི་ཤོག་ཁག་ཆེ་གཅིག་ལ་ཡ་ཨ་ནི་གསར་བརྗེའི་གྱེན་ལོག་ཤོག་ཁག་ཟེར་གྱི་ཡོད་རེད། འོ་དེ་པར་དང་པོ་དེ་རེད། འདི་རྒྱ་ཡིག་ནང་ལོགས་ལ་ཡ་བྲིས་འདུག་ཨ་ནི་བོད་ལྗོངས་ལྷ་སའི་གྲོང་ཁྱེར་གྱི་ཨ་ནི་གསར་བརྗེའི་གྱེན་ལོག་ཤོག་ཁག་གི་སྤྱི་ཁྱབ་ཨུ་ཡོན་ལྷན་ཁང་ནས་བསྒྲགས་པ་ཡིན་ཟེར་གྱི་ཡོད་རེད། འོ་དེ་གྱེན་ལོག་ཤོག་ཁག་གི་དཔུང་རྟགས་དམར་མོ་དེ་རེད། ཨ་ནི་དེའི་འཁྲིས་དེ་ཡ་གཉིས་མཉམ་དུ་མཉམ་སྦྱར་ལ་ཡ་ཡོད་པ་དམར་སྲུང་དམག་ཟེར་ཡ་དེ་ཆེན་པོ་ཅིག་ཡོད་བསྡད་པ་རྒྱ་ཡིག་ཧུང་ཝེ་པིང་ཟེར་འདུག་འོ་དེ་སྐབས་དེ་དུས་ག་ནས་མཉམ་འབྲེལ་ཚོགས་པ་ཟེར་མཁན་ཅིག་ཡོད་རེད་པ། འོ་ཁོ་ཚོས་བཏགས་ཡག་གི་འདུག་སེ་བྱས་དཔུང་རྟགས་ཆགས་བསྡད་ཡོད་རེད། འོ་དེ་བྱེད་དུས་ག་ནས་ད་རིག་གནས་གསར་བརྗེའི་ནང་ལོགས་ལ་ཡ་གཞུག་གུ་ད་ཤོག་ཁག་གཉིས་ཆགས་བྱས་ཨ་ནི་དམག་རྒྱག་དུས་ག་ནས་ཨ་ནི་འོ་དཔུང་རྟགས་དེ་གཉིས་གཉིས་ད་བཏགས་བྱས་འགྲོ་ཡ་དེ་ལ་ཡ་ཞེ་པོ་ཅིག་གི་དར་སྲོལ་ཆེན་པོ་བྱུང་བ་རེད་ལ། ཨ་ནི་སྐབས་དེ་དུས་ག་ནས་མི་ཚོའི་ཁ་རྒྱུན་ལ་ཡ་བཤད་སྲོལ་རུ་ཅིག་ཡ་བྱུང་བ་རེད། མི་དང་མིའི་བར་ལ་ཡ་བརྩེ་བ་ཟབ་ལོས་ག་འདྲ་ཡོད་མེད་དེ་ཤོག་ཁག་གཉིས་ཀྱི་སྒང་ནས་ཧ་གོ་གི་རེད། ད་གང་ཅི་མདོར་བསྡུས་ནས་བཤད་ན་ཨ་ནི་ཤོག་ཁག་གཉིས་ཆགས་ཚར་དུས་ག་ནས་ཨ་ནི་ཤོག་ཁག་གཅིག་ཡ་མཉམ་དུ་ལས་ཀ་བྱས་བསྡད་མཁན་དེ་ཡིན་ན་ཨ་ནི་སེམས་ཐག་ཉེ་པོ་དང་ཨ་ནི་བྱམས་པ་དང་བརྩེ་བ་ཆེན་པོ་ཡིན་པ། ཨ་ནི་ཤོག་ཁག་གཞན་དེ་ལ་ཡ་སོ་སོའི་ཁ་གཏད་ཀྱི་ཤོག་ཁག་དེ་ནང་ལས་ཀ་བྱས་བསྡད་མཁན་ཡིན་ན་ཨ་ནི་ད་ཁྱོད་ནི་དགྲ་ཁ་གཏད་རང་ཆགས་བྱས་དགྲ་རང་ལ་ཡ་འཛིན་ཡ། འོ་ད་དེ་འདྲས་ཀྱི་འདུག་བྱས་བསམ་པའི་རྨང་གཞི་རུ་ཅིག་ཐོན་བྱས། ཨ་ནི་འདིས་རྐྱེན་བྱས་བྱས། འོ་ད་དང་པོ་ཞི་བ་གི་ཐོག་ནས་ཁ་འཛིན་རྒྱབ་ཡ། ཨ་ནི་སྨྱུ་གུའི་དམག་རྒྱག་ཡ་ལ་སོགས་པ་བྱུང་བ་རེད། ད་ཡིན་ནའི་ལས་མཐའ་མཇུག་དེ་ཡ་ཨ་ནི་ག་ལེ་ག་ལེ་བྱས་བྱས་ད་འདུག་བྱས་བྱས་དྲག་པོའི་ལས་ལ་ཞུགས་བྱས་མཚོན་ཆ་བེད་སྤྱོད་བཏང་ཡ་ལ་སོགས་པ་བྱུང་བ་རེད་པས་ན། ཨ་ནི་འོ་དེ་ཧང་སང་ཡག་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་འདུག་བྱས་བྱུང་མྱོང་ སྔར་བྱུང་མྱོང་མེད་པའི་མི་གསོད་རྟ་འགྱེལ་གྱི་བྱེད་ཡག་གི་དམར་གསོད་བཏང་རེས་བྱེད་ཡག་གི་ད་ལས་འགུལ་ཐབས་སྐྱོ་པོ་ཞེ་པོ་ཞིག་འདུག་བྱས་བོད་ལ་ཡ་དར་བ་རེད། འོ་འདི་ད་དར་ཡག་གི་འགོ་བཙུགས་ཡག་རེད་དེ། ད་ཤོག་ཁག་གཉིས་དེ་ཆགས་བྱས་ཨ་ནི་ཅིག་ཡིག་ཆེན་ཚགས་པར་ར་མ་འདྲ་རྒྱག་ཡག་ཁ་གི་དམག་རྒྱག་ཡག་དང་སྨྱུ་གུའི་དམག་རྒྱག་ཡག་ནས་འགོ་བཙུགས། ཨ་ནི་མཐའ་མཇུག་རེད་དེ་ཡ་ཨ་ནི་འོ་འདུག་བྱས་བྱས་གོ་མཚོན་བེད་སྤྱོད་བཏང་ནས་མི་བསད་རེས་བཏང་ཡག་གི་ད་ཐབས་སྐྱོ་པོའི་ལས་ཀ་འདི་འདུག་སེ་བྱུང་བ་རེད་ཤག་ཨ་ནི་འོ་འདི་བྱེད་དུས་ཀ་ནས་དེ་དང་འབྲེལ་བའི་སྒང་ཡ་ད་ལོ་མང་པོ་ཞེ་པོ་ཅིག་ཕྱིན་ཚར་བའི་རྗེས་ལ་ཡ། ང་ཚོའི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཁོ་རང་རང་གིས་འདུག་བྱས་རྗེས། རིག་གནས་གསར་བརྗེའི་སྐབས་ཡ་དེ་སྔོན་གལ་ཆེའི་མི་སྣ་ངོ་སྤྲོད་བྱས་པའི་ནང་ཡ་གྱེན་ལོག་ཤོག་ཁག་གི་སྤྱི་ཁྱབ་བཀོད་འདོམས་པ་སྐུ་ཞབས་ཐའོ་ཧྲང་སུང་ཟེར་མཁན་ཁོ་གཅིག་འཚོལ་བྱས་ཁོ་གཉིས་འདུག་ཨང་། ཁོ་གཉིས་བྱས་ཨ་ནི་ཁོ་ལ་ཡ་འདུག་བྱས་བཅར་འདྲི་ཞིག་གནང་བཞག་བཅར་འདྲི་དང་པོ་དེ་གནང་ཡ་དེའི་སྒང་ཡ་ད་ག་རེ་རེད་འདི་བཀོད་འདུག་ཟེར་ན། ཨ་ནི་ཁོས་སྐབས་དེ་དུས་ཀ་ནས་1966ལོའི་ཟླ་བ་12པའི་ཚེས་པ་22ལ་ཡ་ཨ་ནི་འབྱོར་མེད་གྲལ་རིམ་གྱི་གསར་བརྗེའི་གྱེན་ལོག་ཤོག་ཁག་གི་སྤྱི་ཁྱབ་བཀོད་འདོམས་པ་ཨ་ནི་སྐུ་ཞབས་ཐའོ་ཧྲང་སུང་གིས་ཨ་ནི་སྒྲིག་འཛུགས་སྣེ་ཁ་མི་འདྲ་བ། བོད་ལྷ་སར་ཡོད་པའི་སྒྲིག་འཛུགས་སྣེ་ཁ་མི་འདྲ་བ་56ཙམ་ཅིག་གི་སྐུ་ཚབ་མཚོན་པའི་མི་སྟོང་ཕྲག་ཁ་ཤས་འདུ་འཛོམས་བྱས་པའི་ཚོགས་འདུ་ཆེན་པོ་ཞིག་སྒང་ཡ་ཐའོ་ཁྲང་སུང་གིས་འབྱོར་མེད་གྲལ་རིམ་གྱི་ལྷ་སའི་འབྱོར་མེད་གྲལ་རིམ་གྱི་གསར་བརྗེའི་གྱེན་ལོག་སྤྱི་ཁྱབ་ཁང་ཟེར་མཁན་དེ་དབུ་ཚུགས་པ་ཡིན་ཟེར་བྱས། འོ་དེའི་སྐབས་ལ་ཡ་བཏོན་པའི་བསྒྲགས་གཏམ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ཁོ་ལ་ཡ་འདུག་བྱས་ཐའོ་ཁྲང་སུང་ལ་ཡ་འདུག་བྱས་བྱས་ཀློག་བཞག་ཁོ་རའི་བསྒྲགས་གཏམ་དེའི་ནང་ལོགས་ནས་ཚིག་ཁ་ཤས་ཤིག་ཚུར་བཏོན་བྱས་ཀློག་བྱས། ཨ་ནི་ཁྱེད་རང་གཅིག་ཉན་ཨ། ཁྱེད་རང་གི་བསྒྲགས་གཏམ་དེ་ཞེ་པོ་གོ་རྒྱུ་འདུག་འདི་སོང་ཙང་ངས་བསྒྲགས་གཏམ་དེ་ཁྱེད་རང་ལ་ཡ་ཕར་ཅིག་ཞུ་གི་ཡིན་ད་ཟེར་ལབ་བཞག་འོ་དེ་བྱེད་དུས་འོད་ཟེར་གྱིས། ཨ་ནི་འདི་བསྒྲགས་གཏམ་འདི་ནང་གི་ཚིག་ཇི་མ་ཇི་བཞིན་རེད། ང་ཚོས་གུང་ཁྲན་ཚོགས་པའི་ནང་གི་མ་རྩ་རིང་ལུགས་ཀྱི་ལམ་ལ་བསྐྱོད་མཁན་དབང་འཛིན་པ་ཉུང་ཤས་ལ་གྱེན་ལོག་བྱེད་དགོས་པ་དང་། ང་ཚོས་མ་རྩའི་གྲལ་རིམ་གྱི་ལོག་སྤྱོད་ལམ་ཕྱོགས་རྒྱུན་འཁྱོངས་བྱེད་མཁན་གྱི་ངན་པ་ལང་ཤོར་རྣམས་ལ་གྱེན་ལོག་བྱེད་དགོས། ད་དུང་ང་ཚོས་བོད་ནང་ཡིབ་ནས་བསྡད་པའི་ལྷ་འདྲེ་གདོན་བགེགས་ལ་མུ་མཐུད་ནས་ངོ་རྒོལ་བྱེད་པ་དང་འཐབ་རྩོད་བྱེད་པ་རྩ་གཏོར་གཏོང་དགོས། ང་ཚོས་མ་རྩའི་གྲལ་རིམ་གྱི་གོང་མར་སྲུང་སྐྱོབ་བྱེད་མཁན་རྣམས་ལ་ངོ་རྒོལ་མཐར་ཕྱིན་པ་བྱེད་དགོས། དེ་བཞིན་ང་ཚོ་ནི་གནམ་ལ་སྐྲག་དགོས་ཀྱི་མ་རེད་ལ། ས་ལ་ཡང་སྐྲག་མི་དགོས་པས། དགོས་ངེས་ཀྱི་གསར་བརྗེའི་གྱེན་ལོག་ཤོག་ཁག་ཡིན་པས། ང་ཚོས་ལྕགས་ཀྱི་ཕྱགས་མ་འཁྱེར་ནས། དབྱུག་པ་ལྗིད་ཏིག་ཏིག་ལག་པར་ཐོགས་ནས། འཛམ་གླིང་རྙིང་པ་འདི་ཐལ་ཚལ་འབད་ཚལ་བཟོས་ཏེ། ལོ་རྒྱུས་ཀྱི་གད་སྙིགས་ཕུང་པོའི་ནང་གཡུག་དགོས། ང་ཚོས་གནམ་འོག་ཚང་མ་ཕུ་དཀྲུག་མདའ་དཀྲུག་བཟོ་དགོས། དེ་མ་བཟོས་ན་རྙིང་གཏོར་གསར་འཛུགས་ཟེར་བའི་རླབས་ཆེན་གྱི་གཙོ་འཛིན་མའོ་ཙེ་ཏུང་གི་དགོངས་པ་ཐབས་འཁྱོལ་ཐབས་མེད་པས། ང་ཚོ་ནི་དྲག་ཆར་རླུང་འཚུབ་ལ་སྐྲག་དགོས་ཀྱི་མེད། ང་ཚོ་ནི་བྱེ་དོང་གླིང་འཚུབ་བྱས་ཀྱང་སྐྲག་མི་དགོས་པའི་གྱེན་ལོག་གི་སྤྱི་ཁྱབ་ཚན་པ་ཞིག་ཡིན། ང་ཚོས་གྱེན་ལོག་མཐར་ཕྱིན་པ་བྱས་ཏེ། ངེས་པར་དུ་དམར་ཐིང་ཐིང་གི་འབྱོར་མེད་གྲལ་རིམ་གྱི་འཛམ་གླིང་གསར་པ་ཞིག་བོད་ཀྱི་ཡང་སྟེང་དུ་བཙུགས་ཐུབ་པ་བྱ་རྒྱུ་ཡིན། འོ་ད་འདི་1966ལོའི་ཟླ་བ་12པའི་ཚེས་པ་22ཀྱི་ཉིན་ཀ་དེ་ཡ། ལྷ་སའི་འབྱོར་མེད་གྲལ་རིམ་གྱི་གསར་བརྗེའི་གྱེན་ལོག་སྤྱི་ཁྱབ་ཁང་ཟེར་མཁན་དེ་དབུ་བརྙེས་ནས་མི་མང་སྟོང་ཚོ་ཁ་ཤས་ཅིག་འཛོམས་པའི་སྐབས་ལ་ཡ་དབུ་བརྙེས་པའི་བསྒྲགས་གཏམ་འདི་འདུག་བྱས་བྱས་བཤད་བཞག་འདི་བཤད་མཁན་འདི་ཐའོ་ཧྲང་སུང་རེད། འོ་དེ་བྱེད་དུས་ཀ་ནས་ཨ་ནི་འདི་ འོད་ཟེར་ལགས་ཀྱིས་ཁོ་རང་ལ་ཡ་སྐད་ཆ་འདི་འདྲས་བཤད་ཤག་སྐུ་ཞབས་ཐའོ་ཁྲང་སུང་། ཁྱེད་རང་གིས་སྙན་འཇེབས་ལྡན་ཞིང་ཤུགས་དྲག་ཆེ་བ་དང་ངར་རྩུབ་ལྡན་པའི་བསྒྲགས་གཏམ་འདི་ཁྱེད་རང་སྐུ་ངོ་མས་བྲིས་པ་ཡིན་པས་ཡིན་ནམ་ཞེས་སྐད་ཆ་དྲིས་པས། སྐབས་དེར་སྐུ་ཞབས་ཐའོ་ཁྲང་སུང་གིས་གད་མོ་ལན་ཆུང་ཆུང་ཞིག་བགད་ནས་བསྡད་པ་ལས། ང་ལ་ལན་དངོས་གནས་ཤིག་བརྒྱབ་པའི་སྤོབས་པ་མི་འདུག་འོན་ཀྱང་ང་ཁོང་དང་མཉམ་དུ་བསྡད་ནས་ཇ་འཐུང་གིན་འཐུང་གིན་སྐད་ཆ་བཤད་ནས་སྡོད་སྐབས། གང་འཚམ་ཅིག་ནས་ཁོང་གི་རྣམ་འགྱུར་དེར་འགྱུར་བ་ཆེན་པོ་ཞིག་ཐེབས་ནས། ཁོང་གིས་ལོ་ངོ་མང་པོའི་སྔ་རོལ་དུ་དམག་ས་དངོས་ལ་ཕྱིན་པའི་དམག་འཁྲུག་གི་ནང་ལ་ཞུགས་བསྡད་པ་ལྟ་བུའི་ང་རྒྱལ་དང་ཧམ་སེམས་སྨྱོ་ཧམ་གྱི་རྣམ་པ་དེ་རང་བཞིན་གྱིས་ཐོན་སོང་། དེ་དང་སྦྲགས་ཐའོ་ཁྲང་སུང་གིས་བཤད་དོན། འོད་ཟེར་ལགས། གྱེན་ལོག་ཟེར་བ་ནི་གྱེན་ལོག་ཤོག་ཁག་ལོས་ཡིན། དེར་བརྟེན་སྐབས་དེ་དུས་ང་གྱེན་ལོག་ཤོག་ཁག་གི་སྤྱི་ཁྱབ་བཀོད་འདོམས་པ་ཡིན་པར་བརྟེན། ཉིན་དེའི་བསྒྲགས་གཏམ་ནི་ངས་ལོས་བྲིས། འོན་ཀྱང་། སྐབས་དེ་དུས་དང་ད་ཆའི་བར་འགྱུར་བ་ཧ་ཅང་ཆེན་པོ་ཕྱིན་ཡོད་པས། ཁྱེད་རང་གིས་སྐབས་དེ་དུས་ཀྱི་གནས་ཚུལ་རྣམས་ང་ལ་སྐད་ཆ་དྲིས་ན། ཏོག་ཙམ་ལན་རྒྱབ་རྒྱུར་ཁག་པོ་འདུག་ཞེས་ངོ་གནོང་ཧ་ཅང་ཆེན་པོ་བྱེད་ཀྱི་འདུག་འོ་ད་འདི་འདུག་བྱས་བྱས་འོད་ཟེར་ལགས་ཀྱིས་ཐའོ་ཁྲང་སུང་ལ་ཡ་ལོ་མང་པོའི་རྗེས་ལ་ཡ་ཁོ་ལ་ཡ་ཁོ་རང་རང་གིས་བཤད་པའི་སྐད་ཆ་དེ་གས་ཁོ་ར་ལ་ཡ་ར་སྤྲོད་བཏང་བྱས། ད་སྐབས་དེ་དུས་ཁྱོད་རས་དེ་འདྲས་ཤིག་བྱས་ཤག་ཨ་ནི་ད་ད་ལྟ་ཁྱོད་ར་ག་འདྲས་ཤིག་འདུག་ཁྱོད་སེམས་ནང་ལ་ཡ་ཅིག་འགྱོད་བཤགས་རེ་བ་ཨ་ཡོད་ཟེར་བྱས་བྱས་འདུག་ཕ། སྐད་ཆ་དྲིས་ཡོང་དུས་ག་ནས་ཨ་ནི་ཁོ་གིས་འདུག་སེ་བརྒྱབ་པའི་ལན་དེ་རེད་ཤག་འོ་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། སྐབས་དེ་དུས་ཀྱི་མི་དེ་ཚོའི་ཨ་ནི་བསམ་པའི་འཁྱེར་སོ་དེའི་ནང་ལོགས་ལ་ཡ་ད་རྦད་དེ་མེད་ན་མ་གཏོགས་ཡོད་ཚད་གཏོར་གི་ཡིན་དང་བཅག་གི་ཡིན་ཟེར་ཡག་གི་བསམ་པའི་ད་འདུ་ཤེས་འདི་འདྲས་ཤིག་འཁྱེར་བྱས་བསྡད་ཡོད་རེད། གང་ཡིན་ཟེར་ན་དངོས་ཡོད་དྲང་ཡོད་རང་བྱས་པ་ཡིན་ན། འབྱོར་མེད་གྲལ་རིམ་གྱི་རིག་གནས་གསར་བརྗེ་ཆེན་པོ་ཟེར་མཁན་དེ་བོད་ལ་ཡ་དང་པོ་བཙུགས་ཡོང་དུས་ནས། པེ་ཅིན་རང་ནས་མའོ་ཙེ་ཏུང་དང་ཀྲོའུ་ཨེན་ལེ་རང་གིས་གཏན་འབེབས་བྱས་བཞག་པའི་བོད་ཀྱི་ཁུལ་ལ་ཡ་རིག་གནས་གསར་བརྗེ་ཆེན་པོ་བྱེད་མ་ཆོག་པའི་ཡུལ་ཁག་ཅིག་བཏོན་ཡོད་རེད། དངོས་གནས་རང་བཤད་པ་ཡིན་ན། གང་ཡིན་ཟེར་ན། རིག་གནས་གསར་བརྗེ་ཆེན་པོ་འགོ་ཡར་བཙུགས་ཡོང་དུས་ནས་རྒྱ་ནག་དམར་པོའི་གཞུང་ལ་ཡ་བོད་ཀྱི་ས་ཆ་དེ་ཧང་སང་ཡག་གི་གནད་འགག་ཆེན་པོ་ཅིག་དང་། ས་མཚམས་ས་འབྲེལ་མང་པོ་ཅིག་ལ་ཡ་ཚུད་བསྡད་ཡོད་དུས་ག་ནས་ས་ཆ་དེ་ལ་ཡ་བརྟན་ལྷིང་ཡོང་ཡག་གི་ཆེད་དུ་འདུག་བྱས་དམིགས་བསལ་གྱི་པེ་ཅིང་ནས་གཏན་འཁེལ་བྱས་པའི། རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་ཟེར་བ་དེའི་ནང་ལོགས་ལ་ཡ་རྫོང་ཁག་71ཡོད་པའི་ནང་ལོགས་ནས། རྫོང་ཁག་24ཅིག་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་སྤེལ་མ་ཆོག་བྱས་རྗེས། ཁོ་རང་ཚོས་ད་རྩ་འཛིན་ཟེར་བ་མ་རེད་པས། རིག་གནས་གསར་བརྗེའི་ཡོངས་ཁྱབ་ཀྱི་གསལ་བསྒྲགས་དེའི་ནང་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད། ད་དེའི་ནང་ལོགས་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན། བོད་དང་ཕྱི་རྒྱལ་བར་གྱི་ས་འབྲེལ་དུ་ཡོད་པའི་རྫོང་ཁག་དཔེར་ན། མངའ་རིས། མཚོ་སྣ་རྫོང་། གྲོ་མོ་རྫོང་། གཉའ་ལམ། སྐྱིད་རོང་། སྤུ་ཧྲེང་ལ་སོགས་པའི་ས་མཚམས་ཡོད་དོ་ཅོག་ལ་རིག་གནས་གསར་བརྗེའི་ལས་འགུལ་སྤེལ་ན་འཚམ་པོ་མེད་པར་བརྟེན། ཡུལ་དེ་དག་ལ་འབྱོར་མེད་གྲལ་རིམ་གྱི་རིག་གནས་གསར་བརྗེ་ཆེན་པོའི་ལས་འགུལ་ནང་ཞུགས་མི་ཆོག་འོ་ད་འདི་རྦད་དེ་སྐབས་དེ་དུས་ནས་བྲིས་ཡོད་རེད། དེ་ལས་ད་ཡིན་ནའི་ལས་ཅིག་ད་དམག་འཐབ་རྩོད་འཐབ་རྩོད་དབང་ཆའི་འཐབ་རྩོད་གང་ཡོད་སླེབས་ཡོང་དུས་ག་ནས་ཨ་ནི་འོ་འདུག་སེ་བྱས་བྱས་ག་སོགས་ད་གཏན་འབེབས་འདི་ཚོ་ལས་ཁ་ལ་ཉན་ཉན་མ་བྱུང་པ་བྱས་བྱས་ཨ་ནི་ས་གནས་རང་གི་ཧུར་བརྩོན་ཅན་དཔེར་ན་སྐུ་ཞབས་ཐའོ་ཁྲང་སུང་ལྟ་བུ། རེད། དེ་ཚོས་ཁོ་རང་ཚོ་དབང་ཆ་དགོས་ཡག་གི་ཆེད་དུ་ཨ་ནི་མི་ཕར་ཚུར་སྐུལ་སློང་བཏང་ཡག་དང་རིགས་འདྲ་མིན་མང་པོ་ཞིག་བྱས་བྱས་ལས་འགུལ་འདྲ་མིན་མང་པོ་ཞིག་བྱས་བྱས་ཨ་ནི་མདོར་བསྡུས་ནས་བཤད་ན་བོད་ས་ཡོངས་རྫོགས་ལ་ཡ་འདུག་སེ་གྱོང་ཆེན་པོ་ཞེ་པོ་ཞིག་ཐེབས་པ་རེད། ཨ་ནི་འོ་འདི་འདྲ་རེད། དེ་ལས་ད་ཡིན་ནའི་ལས་འདུག་སེ་བྱས་བྱས་དབང་ཆའི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་འདུག་སེ་ཞུགས་བསྡད་མཁན་གྱི་ད་བྱེད་གཏེ་འདི་ཚོ་ད་འོ་འདི་སོང་ཙང་ངས་འོ་ད་རིག་གནས་གསར་བརྗེའི་སྐབས་ཀྱི་གལ་ཆེའི་མི་སྣ་བྱས་བྱས་ངོ་སྤྲོད་བྱས་པའི་ནང་གི་མི་འདི་ཚོའི་གྲས་ཁ་རེད། ད་ཁོ་ཚོ་ལ་ཡ་སོ་སོ་རང་ཉིད་ལ་ཡ་དབང་ཆ་ཐོབ་ཡག་ཆེད་དུ་ཨ་ནི་ཤོག་ཁག་ཚོའི་ནང་ལོགས་ལ་ཡ་འཛུལ་མཁན་གྱི་མི་གང་མང་མང་དང་ལས་འགུལ་འདི་གང་ཆེ་ཆེ་སྤེལ་ཡག་གི་ཆེད་དུ་འདུག་སེ་བོད་ས་ཡོངས་ཡ་ཁྱོན་ཐེབས་པ་རེད། ད་གང་ཡིན་ཟེར་ན་སྐབས་དེ་དུས་ཀ་ནས་ད་ང་རང་ཚོ་མི་མང་མང་ཚོགས་ཚོའི་ངོས་ནས་བཤད་ན་ཨ་ནི་འདི་ད་འདུག་སེ་ཤོག་ཁག་གཅིག་ལ་ཡ་གདམ་ཁ་སྤྲད་བྱེད་ཡར་ཡོད་རེད་པ། ད་དེ་ཧང་སང་ཡག་གི་ཁག་པོ་རེད། གང་ཡིན་ཟེར་ན་ཤོག་ཁག་གཉིས་ཆ་ལོག་གི་ལག་པ་འཁྱེར་ཡ་དེ་མའོ་ཙེ་ཏུང་གི་གསུང་རྩོམ་གཅེས་བཏུས་དེ་ཚོ་འཁྱེར་བསྡད་ཀྱི་ཡོད་རེད། དེབ་དམར་པོ་ཆུང་ཆུང་རེ་ཅིག་ཡོད་པ། འོ་འདི་འཁྱེར་བྱས་ཨ་ནི་བཤད་ཡ་དེ་ནི་མའོ་ཙེ་ཏུང་གི་ལས་ཀ་ཡིན། མའོ་ཙེ་ཏུང་གི་བསམ་པ་ཡིན་ཟེར་བྱས་ཁོང་ཚོ་བཤད་ཡག་གི་ད་སྐད་ཆ་ནི་གཅིག་པ་གཅིག་རྐྱང་རེད། ཡིན་ནའི་ལས་དམག་རྒྱག་གི་ཡོད་དུས་ཀ་ནས་ཨ་ནི་ཤོག་ཁག་ག་གི་ནང་འཛུལ་ན་འཚམ་པ་ཡོད་མེད་དང་ཤོག་ཁག་ག་གི་ནང་འཛུལ་ན་ཡག་ག་ཡོད་མེད་དེ་ཧང་སང་ཡག་གི་ཁག་པོ་རེད། དེ་ལས་ཡིན་ནའི་ལས་མི་ཚོས་ཤོག་ཁག་དེ་ཚོའི་ནང་ཡང་མ་འཛུལ་བ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་སོ་སོ་ལ་ཡང་ད་ཁ་ལག་འཚོལ་ག་འགྲོ་ཡ་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཁེལ་བསྡད་དུས་ཀ་ནས་ད་མི་ཚོ་རང་བཞིན་གྱིས་ཤོག་ཁག་གཅིག་ན་ད་ཧ་གོ་གི་ཡོད་མ་རེད། དངོས་གནས་བཤད་ན་ང་ཚོ་མི་མང་ཚོས་ད་ཧ་གོ་གི་ཡོད་མ་རེད། ད་ག་རེ་བྱེད་ཡ་ཡིན་མིན་ཧ་གོ་གི་ཡོད་མ་རེད། དེ་ལས་ཡིན་ནའི་ལས་འདི་འདྲའི་གཅིག་གི་ཆབ་སྲིད་ཀྱི་དབང་ཆའི་འཐབ་རྩོད་ཀྱི་ཚོགས་པ་གཅིག་ནང་མ་ཕྱིན་ན་ཨ་ནི་འགག་དོག་ས་དེ་འདྲ་ལ་ཡ་སླེབས་ཡོང་དུས་ཀ་ནས་གྲོང་མི་ཨུ་ཡོན་ལྷན་ཁང་གི་འགོ་ཁྲིད་བྱས་པའི་ཤོག་ཁག་དེ་ཚོའི་ནང་སླེབས་ཡོང་དུས་ཀ་ནས་ཨ་ནི་ཐེམ་ཐོ་བཀོག་གི་ཡིན་ཟེར་ཡ་རུ་ཟ་འབྲུ་པ་སེ་སྤྲད་ཀྱི་མེད་ཟེར་ཡ་དེ་འདྲས་ཀྱི་དྲག་གནོན་གྱི་འོག་ལ་ཡ་བོད་ཀྱི་རྒྱ་ཆེའི་མི་མང་ཚོ་དང་ལྷག་པར་ད་བྱེ་བྲག་ཏུ་ད་ལྟ་ལྷ་སའི་ནང་གནས་ཚུལ་བཤད་ཡོང་དུས་ཀ་ནས་ལྷ་ས་གྲོང་ཁྱེར་གྱི་ཁུལ་ལ་ཡ་དཀའ་ངལ་འདི་འདྲས་ཤིག་འཕྲད་བྱས། མི་མང་ཚང་མ་ལོ་ད་ཚོགས་འདུ་འདི་འདྲས་ཅིག་ནང་ད་ཤོག་ཁག་འདི་འདྲས་ཅིག་ནང་མ་འཛུལ་རང་འཛུལ་རོགས་ཅིག་འོ་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་གནས་ཚུལ་འདི་ཚོའི་སོར་དེ་ཚོ་ད་ཤོག་ཁག་གཉིས་ཟེར་དུས་ཀ་ནས་ཧ་ལམ་མ་སུ་ནས་བོད་པ་ཨ་ནི་རྦད་དེ་ཁ་བྲལ་ཡ་སྟག་རྩེ་ལོག་གི་མཉམ་དུ་འཛུལ་བྱས་ལས་ཀ་བྱས་པ་རེད་བསམ་བསམ་ཅིག་ཡོང་གི་འདུག་ཨང་། ཤོག་ཁག་ཆེན་པོ་ཆགས་ཚར་དུས། ད་ཡིན་ནའི་ལས་ཁོ་མང་ཆེ་མི་མང་མང་ཆེ་ད་མ་འཛུལ་རང་འཛུལ་ཆགས་པ་རེད། ག་རེ་བྱས་ན་བྱེད་དགོས་ཀྱི་ཡོད་མེད་ཧ་མ་གོ་བ་དང་མ་འོངས་པ་གྲོད་ཁོག་ནང་ལ་ཡ་ཁ་ལག་ཟ་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ག་ནས་ཨ་ནི་ཤོག་ཁག་དེ་ཚོའི་ནང་ལ་ཡ་མ་འཛུལ་རང་འཛུལ་རོགས་འོ་འདུག་སེ་ཆགས་བསྡད་པ་རེད་ཞུ་ཡ་ཡིན། ཨ་ནི་ད་ཤོག་ཁག་དེ་འདྲ་གཉིས་ཀྱི་ནང་ལོགས་ལ་ཡ་མང་ཚོགས་ཚོ་འཛུལ་ནས་ད་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ད་དབང་ཆའི་འཐབ་རྩོད་བྱེད་མཁན་གྱི་མི་དེ་ཚོའི་འདོད་དོན་དེ་སྒྲུབ་ཡག་གི་ཆེད་དུ་ད་ཚོགས་པ་དེ་ཚོའི་གྲས་ཁ་གི་ཤོག་ཁག་དེ་ཚོའི་ཨ་ནི་རྒྱ་ལམ་གྱི་སྒང་ཡ་ཚོགས་འདུ་ཆེན་པོ་དེ་འདྲ་རིགས་མ་འདྲ་ཚོགས་ཡ། ཨ་ནི་དེའི་ཚོགས་འདུ་དེ་ཚོའི་ནང་ལ་ཡ་མཉམ་ཞུགས་བྱས་བྱས་ཨ་ནི་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་གྱི་ཡོད་བསྡད་པ། ང་ཚོ་ལ་ཡ་མི་མང་གི་རྒྱབ་སྐྱོར་ཡོད་མདོག་མདོག་གི་ད་རྣམ་པ་སྟོན་ཡག་གི་ཆེད་དུ་ཨ་ནི་ཤོག་ཁག་དེའི་ནང་ཚོགས་པ་དེའི་ནང་ལ་ཡ་ཡོད་པའི་མི་མང་ཚོ་ཨ་ནི་རྦད་དེ་ག་སོག་རེད། བར་སྐབས་རེ་གཅིག་ལ་ད་ཅིག་ག་སོག་རེད། ཁྲིམས་ཀྱི་བཟོ་འདྲ་རེ་ཆགས་བྱས་ཨ་ནི་ཁྱིམ་ཚང་རེ་རེའི་ནང་ནས་མི་རྒན་རྒན་པ་རེ་རེར་ཐོན་མ་ཡོང་ན་ཨ་ནི་རྩམ་པའི་པ་སེ་ཕར་སྤྲད་ཀྱི་མེད་ཟེར་ཡག་གི་གནས་ཚུལ་འདི་བྱུང་བ་རེད། འོ་དེ་བྱེད་དུས་ག་ནས་ཨ་ནི་ད་མང་ཚོགས་ཚོ་མཉམ་དུ་འདུག་སེ་ཁྲིད། ཨ་ནི་ཕ་གིར་སླེབས་དུས་ག་ནས་ད་བཤད་ཡག་རེད་དེ་ག་རེ་ཟེར་ན། ཨ་ནི་ང་ཚོས་འཐབ་རྩོད་བྱེད་དགོས་རེད། དབང་ཆ་ཕོག་རེད་མ་གཏོགས་པས་ཨ་ནི་ཁོ་ཚོ་ལ་ཤོར་བཅུག་ན་དབང་ཆ་དེ་ཁོ་ཚོའི་ལག་པར་ཤོར་བ་ཡིན་ན་ཨ་ནི་ང་ཚོ་རྦད་དེ་བསད་ཀྱི་རེད། སྡུག་པོ་རེད། འདྲ་མ་འདྲ་བྱེད་ཀྱི་རེད་ཟེར་བ། ད་དེ་འདྲས་སྒང་ལ་ཡ་ཐུག་ཡོང་དུས་ག་ནས་ཨ་ནི་རྩ་བ་ཉིད་ནས་མི་མང་ཚོ་ལ་ཡ་ད་བྱ་ཐབས་རྩ་བ་ཉིད་ནས་མེད་པར་ཆགས། འོ་དེ་འདྲས་ཤིག་བྱུང་བ་རེད། འོ་དེའི་སྒང་ལ་ཡ་ཚེ་རིང་འོད་ཟེར་ལགས་ཀྱིས་སྐབས་གཅིག་ལ་ཡ་འདུག་སེ་བྱས། མཉམ་འབྲེལ་ལས་ཁུངས་ཀྱི་སྤྱི་ཁྱབ་བཀོད་འདོམས་པ་གཞོན་པ། བོད་རིགས་ད་ལྟ་པེ་ཅིང་སློབ་གྲྭ་ཆེན་མོ་ལ་ཡ་སློབ་སྦྱོང་གནང་བྱས་བཞུགས་མཁན་དང་རྗེས་ལ་ཡ་བོད་ལ་ཡ་རིག་གནས་གསར་བརྗེ་སྤེལ་གར་ཡོང་མཁན་གྱི་མི་གཅིག་གིས་ཟིན་ཐོ་ཅིག་ཉིན་ཐོ་ཅིག་བྲིས་ཤག་ཌའི་རི་ཟེར་བ། ཉིན་ཐོ་ཅིག་བྲིས་བཞག་འཇོག་གི་ཤོག་ལྷེ་གཉིས་ཅིག་ཚེ་རིང་འོད་ཟེར་ལགས་ཀྱི་ལག་པར་རག་འདུག་ནི་འདི་ཁོང་གིས་དེབ་ནང་ལ་ཡ་པར་གྱི་ཐོག་ནས་བཀོད་ཤག་འོ་འདི་ངས་འོ་དེ་ཡ་པར་ཅིག་ཕུལ་ཆོག་གི། འོ་ད་འདི་ཤོག་ལྷེ་འདི་རྒྱ་ཡིག་སྒང་ཡ་བྲིས་འདུག་ཨ་ནི་དེའི་སྐོར་ལ་ཡ་འདུག་སེ་བྱས་ཚེ་རིང་འོད་ཟེར་ལགས་ཀྱིས་གཅིག་ནས་ཤོག་ལྷེ་འདིའི་འབྱུང་ཁུངས་དང་། གཉིས་ནས་ཤོག་ལྷེ་འདིའི་ནང་བྲིས་བཞག་པའི་ཡི་གེ་དེ་ག་རེ་ཡིན། ཡི་གེའི་དོན་དག་དེ་ག་རེ་ཡིན་མིན་དེ་དེ་ནི་མ་ཁོང་གིས་རོབ་ཙམ་ཅིག་བྲིས་གནང་ཤག་འོ་དེ་ཟིན་དུས་ག་ནས་འདི་ངས་ལྷན་རྒྱས་ཚོ་ལ་ཡ་ཇི་མ་ཇི་བཞིན་མ་ཅིག་ཕུལ་ཆོག་གི་བྱེད། ཨ་ནི་ཚེ་རིང་འོད་ཟེར་ལགས་ཀྱིས་བྲིས་པའི་དོན་དག་དེ་ལ་ཡ། འདི་ནི་སྐབས་དེའི་དུས་ཀྱི་མཉམ་འབྲེལ་བཀོད་འདོམས་ཁང་ཟེར་བའི་ཁོངས་མི། བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་ནས་ཐོན་པའི་བོད་པ་ཞིག་དང་། བོད་ལྗོངས་རྒྱང་བསྒྲགས་ལས་ཁུངས་ཀྱི་ལས་བྱེད་པ་གཅིག་གིས་ཉར་ཚགས་བྱས་པའི་ཟིན་ཐོའི་ཤོག་ལྷེ་གཉིས་རེད། དེའི་ནང་འཁོད་པར། རིག་གནས་གསར་བརྗེ་ཆེན་པོ་འགོ་ཚུགས་པའི་སྐབས། ང་ཡང་བློ་མཐུན་གཞན་དང་འདྲ་བར། གསར་བརྗེའི་སྙིང་སྟོབས་དང་གསར་བརྗེའི་བརྩེ་སེམས་ཆེན་པོས་ཁེངས་བཞིན་དུ། རྒྱལ་ས་པེ་ཅིན་ནས་བོད་ལ་གསར་བརྗེའི་སྤོབས་པ་དང་བཅས་འཐབ་རྩོད་དེའི་ནང་ཞུགས་པ་ཡིན། འོན་ཀྱང་། རྗེས་སུ་རང་ཉིད་ནས་དངོས་ཡོད་གནས་ཚུལ་མང་པོ་ཞིག་དངོས་སུ་མཐོང་བར་བརྟེན། རིམ་བཞིན་གསར་བརྗེ་དེར་དོགས་པ་སྐྱེས་བྱུང་། ལས་བྱེད་པ་རྒན་གྲས་མང་དག་ཅིག་གིས་གུང་ཁྲན་ཚོགས་པའི་ཆེད་བྱ་བ་བཟང་པོ་མང་པོ་བྱས་ཡོད་པར་བརྟེན། ཁོ་ཚོ་ནི་བྱས་རྗེས་ཡོད་མཁན་གྱི་མི་ཞིག་ཡིན་རུང་། གང་གི་དོན་དུ་ཁོ་ཚོ་ལམ་སེང་གཏོར་སྐྱེལ་གཏང་གི་ཡོད་དམ། ཡང་ན་རིམ་པ་ཁག་གི་གུང་ཁྲན་ཏང་གི་ཚོགས་པའི་སྒྲིག་འཛུགས་ཁང་རྣམས་ནུས་པ་མེད་པ་བཟོས་ནས་གསར་བརྗེ་དང་འཛུགས་སྐྲུན་ལ་སུས་འགོ་ཁྲིད་བྱེད་ཀྱི་རེད། མི་འགའ་རེས་སྤྱི་ཚོགས་དེར་ཟིང་ཆ་ཆེན་པོ་ལངས་ན་ཅི་མ་རུང་སྙམ་པའི་མ་རུང་ཁོག་བཅངས་ཀྱིས་ཁ་བྲལ་བཏང་བ་དང་དྲག་པོའི་འཐབ་རྩོད་བསླངས་ནས་ཁྲག་འདོན་འཇུག་དགོས་པའི་རྒྱུ་མཚན་གང་ཡིན་ནམ། ངའི་བསམ་པར་མི་རེ་ཟུང་དེ་ཚོ་ནི་རིག་གནས་གསར་བརྗེ་དངོས་བྱེད་མཁན་ཞིག་མ་ཡིན་པར། རང་དོན་དངོས་སྒྲུབ་མཁན་དང་དབང་ཆར་འཐབ་རྩོད་བྱེད་མཁན་གྱི་གདོན་འདྲེ་ངོ་མ་ཞིག་ཡིན་པར་མཐོང་བྱུང་། གལ་སྲིད་འདི་འདྲ་བྱས་ན། མའོ་ཙེ་ཏུང་གི་བསམ་པ་དང་མཐུན་གྱི་ཨེ་ཡོད་དམ། ཡུན་རིང་སོང་ན་རྒྱལ་ཁབ་འདི་གང་འདྲ་ཞིག་ཆགས་ཀྱི་རེད་དམ། ངས་ཁ་ཁུ་སིམ་པོའི་ངང་སྡོད་རྒྱུ་ལས། ལས་བྱེད་པ་རྒན་གྲས་ཚོར་རྒྱུ་མཚན་མེད་པར་བཙན་ཁྲིད་བྱས་ནས་ཁྲིམས་སྐོར་བྱེད་པ་དང་འཐབ་འཛིང་བྱེད་པ། ཐ་ན་ཉེས་རྡུང་གཏོང་བ་མཐོང་དུས་དངོས་གནས་མིག་ཆུ་ཤོར་གྱི་འདུག་དེ་བཞིན་ཐོན་སྐྱེད་ལ་གཏོར་བཤིག་དང་བོད་མི་མང་གི་ཚེ་སྲོག་ལ་དོ་ཕོག་རྒྱུ་ནོར་འཕྲོག་བཅོམ་བྱེད་པ་ལ་སོགས་པ་ནི་བོད་མི་རིགས་དེར་ཕོག་པའི་གྱོང་གུན་ཚབས་ཆེན་ཞིག་ཡིན་འདུག་པས། ངས་མཚན་མོ་གཉིད་ཀྱང་ཁུག་ཐུབ་ཀྱི་མི་འདུག་འོ་ད་འདི་འདུག་བྱས་ང་རང་ཚོའི་བོད་རིགས་ལས་བྱེད་པ་ཅིག་སྐབས་དེ་དུས་ག་ནས་གཞོན་སྐྱེས་ཡིན་དུས་ག་ནས་ཨ་ནི་རྒྱ་ནག་གི་སློབ་གྲྭ་ཆེན་མོའི་ནང་ལ་ཡར་སློབ་སྦྱོང་བྱས་རྗེས་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་ཟེར་མཁན་དེའི་ནས་ཐོན་རྗེས་འོ་འདུག་བྱས་རྒྱ་ནག་ནས་ཡོང་རྗེས་རིག་གནས་གསར་བརྗེ་སྤེལ་ག་ཡོང་པའི་མི་ཅིག་རེད། ཡིན་ནའི་ལས་ཁོ་རང་གིས་ད་འདུག་བྱས་རྗེས་བོད་ལ་ཡ་སླེབས་ནས་རིག་གནས་གསར་བརྗེ་ཆེན་པོ་དེ་དངོས་སུ་མཉམ་ཞུགས་བྱས་བྱས་ཅིག་བལྟས་ཡོང་དུས་ག་ནས་ཨ་ནི་ཁོ་རང་གི་བསམ་ཡུལ་ལས་འདས་པའི་ད་བོད་མི་རིགས་འདི་ལ་ཡ་གྱོང་གུན་ཚབས་ཆེན་ཞིག་ཕོག་ཡོང་དུས་ག་ནས་ཨ་ནི་འདི་ཁོ་རང་གི་ད་གསང་བའི་ཐོག་ནས་བྲིས་ཡོད་ཀྱང་རུང་ག་རེ་ཡིན་ཀྱང་སྐབས་དེ་དུས་ཀྱི་ཟིན་ཐོ་ཅིག་རེད་འདུག་ཨ། འོ་དེ་བྱེད་དུས་ག་ནས་འདིའི་རྒྱབ་ལྗོངས་འདི་ག་རེ་མཐོང་གི་ཡོད་རེད་ཟེར་ན། དངོས་གནས་དྲང་གནས་རང་བཤད་པ་ཡིན་ན་ཨ་ནི་འདུག་བྱས་བྱས། བོད་མི་ཚོས་བོད་མི་རིགས་འདི་སྲུང་སྐྱོབ་བྱེད་ཡག་གི་འདུན་པ་ཡོད་པ་མ་གཏོགས་བོད་མི་རིགས་འདི་གཏོར་བཤིག་བཏང་ཡག་གི་འདུན་པ་མེད་པ་འདི་མངོན་གསལ་དོད་པོ་ཞེ་པོ་བྱས་ཏེ་མཐོང་གི་ཡོད་རེད་པ། འོ་དེ་ཡིན་དུས་ཀ་ནས་འདི་ཡང་དེ་དང་དེ་འདྲ་བའི་འདུག་བྱས་དཔུང་རྟགས་དམར་མོ་བཏང་མཁན་གྱི་ནང་ལོགས་ལ་ཡ་ཡོད་བསྡད་པའི་མི་ཚོ་ལ་ཡང་བསམ་གཞིག་བྱེད་རྒྱུ་ཡོད་བསྡད་པ་ཅིག་ཡིན། རེད་དོ། འོ་དེ་ཡིན་དུས་ཀ་ནས་ངས་འདི་འདུག་བྱས་བྱས་དེ་རིང་ངོས་སྦྱོར་ཅིག་ཞུས་པ་ཡིན། ཨ་ནི་འོ་འདུག་བྱེད་དུས་ཀ་ནས་ད་ངའི་བསམ་པར་དེ་རིང་འདི་འདྲ་རེ་ཅིག་ཡ་མཚམས་བཞག་ན་བསམ་བསམ་རེ་ཅིག་དྲན་སོང་། འདི་མང་པོ་ཞེ་པོ་ཆགས་ན་ཨ་ནི་ལྷན་རྒྱས་ཚོ་ཉན་ཡག་ལ་ཡ་དཀའ་ངལ་འཕྲད་ཀྱི་རེད། ད་ད་གའི་གཞུག་གུའི་བདུན་ཕྲག་དེ་ང་ དུས་ཚོད་ཡོད་པ་དང་ལྕོགས་པ་ར་བ་ཞིག་བྱས་སོང་ན། ཨ་ནི་ཞི་བའི་འཐབ་རྩོད་འདི་ད་དྲག་པོའི་འཐབ་རྩོད་ལ་ཡ་ག་འདྲས་སེ་འགྱུར་བ་ཕྱིན་པ་རེད་ཟེར་ཡ་དེ། ད་ཨ་ནི་དྲག་པོའི་འཐབ་རྩོད་ཀྱི་སྐབས་ལ་ཡ་བོད་མི་ག་ཚོད་ཙམ་ལ་ཡ་དོ་ཕོག་ཕྱིན་ཡོད་མེད་དེའི་སྒང་ནས་སྐོར་ཚོ་ཅན་མ་ཅིག་ཏིས་ཞིབ་ཚགས་པ་ར་ཅིག་ལྷན་རྒྱས་ཚོ་ལ་ཡ་སྙན་སྒྲོན་ཞུས་ན་བསམ་བསམ་བྱུང་སོང་། ཨ་ནི་འོ་དེ་བྱེད་དུས་ག་ནས་ཨ་ནི་ད་རེས་དེ་འདྲ་ར་ཅིག་ཡ་བཞག་ཨ་ནི་ང་རང་ཚོའི་ད་འགྲོ་སྟངས་ར་དེ་སྔ་རྒྱུན་གཞི་བཞག་ཡིན། གང་བྱས་ངས་ད་རེས་བཤད་པའི་སྐད་ཆ་དེ་གའི་ནང་ལ་ཡ་ལྷན་རྒྱས་ཚོ་ལ་ཡ་དོགས་འདྲི་ར་བོ་ག་རེ་ཡོད་པ་ཡིན་ནའི་ལས། ཨ་ནི་ངའི་མིང་བཏོན་བྱས་དེ་ནས་མར་དོགས་འདྲི་སྐྱབས་འཇུག་གནང་རོགས་གནང་། ཨ་ནི་ངས་སྐབས་འཕྲལ་སྐབས་འཕྲལ་ལ་ཡ་ལྗགས་ལན་ཕུལ་ཐུབ་པ་བྱུང་སོང་ན་ནི་སྐབས་འཕྲལ་ལྗགས་ལན་ཕུལ་ཡ་བྱས། སྐབས་འཕྲལ་ལྗགས་ལན་ཕུལ་མ་ཐུབ་པ་ར་བོ་བྱུང་སོང་ན། ཨ་ནི་ད་ག་གཞུག་གུ་བདུན་ཕྲག་གི་གཟའ་ཕུར་བུའི་ཉིན་ཀ་དེ་ཡ་ཨ་ནི་དངོས་གཞིའི་བརྗོད་བྱ་མ་བྱས་པའི་གོང་ལ་ཡ་ཨ་ནི་ལྷན་རྒྱས་ཚོ་ལ་ཡ་ལྗགས་ལན་ཕུལ་ཐུབ་པ་བྱེད་ཀྱི་ཡིན། འོ་འདི་བྱས། ཨ་ནི་ད་ག་ནང་བཞིན་ང་རང་ཚོའི་ཚོགས་པའི་ནང་ལ་ཡ་འདུག་སེ་མཁྱེན་རྒྱ་རྒྱས་པའི་རྒན་ལགས་མང་པོ་ཞེ་པོ་བཞུགས་ཡོད་དུས་ག་ནས། ཨ་ནི་ང་རའི་རེ་བ་ལ་ཡ་ལྷན་རྒྱས་ཚོས་ཨ་ནི་སྐབས་དེ་དུས་ཀྱི་ད་ལས་འགུལ་དེའི་ནང་ལ་ཡ་ཉམས་མྱོང་དང་ག་རེ་བྱུང་ཡོད་འདི་ཁ་སྐོང་དང་སྣ་འདྲི་སྤོར་ཆོག་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན་དོ། ཨ་ནི་ལྷན་རྒྱས་སྐུ་ཁམས་བཟང་། ཐུགས་སེམས་བཟང་། ཨ་ནི་ད་གའི་གཞུག་གུ་བདུན་ཕྲག་དེ་མཇལ་ཆོག་པ་བྱེད།